ར། ཨོ་ཁེ། ཏ་ནོར་ད། ཆུང་ཆུང་ཁྱེད་རང་མིང་ག་རེ་ཡིན། ཆུང་ཆུང་ཁྱེད་རང་མིང་ག་རེ་ཡིན། ཁྱེད་རང་མིང་ག་རེ་ཡིན་ལབ་ན། ཀུན་བཟང་། ག་ས། མཁས་བཙུན། མཁས་བཙུན། ཨ་ར། ཨ་ར། པ་ཙ། ན་དི། ཨོཾ། ཨ་ར། པ་ཙ། ན་དི། ཨོཾ། ཨ་ར་པ་ཙ། ན་དི། ཁྱེད་རང་ཚོ་རྩེད་མོ་རྩེ་ན་འགྲིག་གི་རེད་པ། ཁ་ར་རེད། འཇམ་དཔལ་དབྱངས་ཀྱི་གཟུངས་རེད། ཁྱེད་རང་ཚོ་རིག་པ་ཡར་འཕེལ་གྱི་རེད། ཤེས་རབ་ཡར་འཕེལ་གྱི་རེད། དེ་ཡིན་དུས་འཇམ་དཔལ་དབྱངས། འཇམ་དཔལ་དབྱངས། འཇམ་དཔལ་དབྱངས། ཨིན་ཇི་རེད་དེ། འཇམ་དཔལ་དབྱངས། འཇམ་དཔལ་དབྱངས་ཁྱེད་རང་ཚོ་པ་ཕ་མ་ལ་དྲིས། འཇམ་དཔལ་དབྱངས་ག་འདྲ་ཡོད་རེད། ཨ་ནི་མན་ཛུ་ཤྲཱི་ཟེར་གི་རེད་པ། ཨ་ནི་དེ་ཡ་ཁྱེད་རང་ཚོ་བསམ་བློ་བཏང་། བསམ་བློ་བཏང་བྱས་ནས་ཨ་ར་པ་ཙ་ན་དི་དེ། ཁོ་རང་ཚོ་རེད་པས། དོན་གཅོད་རེད་པས། དེ་འདྲ་ཚོ་བྱུང་། དེ་ནང་གི་བྱུང་ཨི་མེ་ཇིན་བྱས། འཇམ་དཔལ་དབྱངས་འདུག་པ། དེ་ཨི་མེ་ཇིན་བྱས། ཨོཾ་ཨ་ར་པ་ཙ་ན་དི་དི་དི་ཟེར་ནས་ཁྱེད་རང་ཚོ་རིག་པ་ཡར་འཕེལ་གྱི་རེད། རིག་པ་ཡར་འཕེལ་ན་ཨ་ནི་སློབ་སྦྱོང་ཡག་པོ་ཡོང་གི་རེད། ཤེས་སོང་ཨ། ཁྱོད་ཚོ་དགེ་རྒན་ཡིན་པས། Speak English. I don't think how many speak better. ཨ་ནི་བདེ་ཆེན་སྒྲོལ་མ། བདེ་སྒྲོན། བདེ་སྒྲོན་ཁྱེད་རང་། ང་རང་ཚོ་གཅིག་གི་ག་རེ་ཞུ་དགོས་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་གཙོས་པའི་གི་བླ་མ་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གཅིག་རྒན་རབས་ཚོ་རེད། ང་རང་ཚོའི་ཆོས་དང་རིག་གཞུང་མ་ཉམས་པ་ཨ་ནི་བདག་པོ་སྤྲད་ཐུབ་ཡོད་རེད། དེ་ཡིན་དུས་ད་གཞིས་བྱེས་ལུང་པ་ལ་བསྡད་དུས་སྐབས་སུ་ད་ང་ཚོ་དེ་ཨ་རི་ཟེར་ས་དེ་སླེབས་རེད། དེ་འདྲ་ཡིན་དུས་རང་སོ་སོའི་ཆོས་དང་རིག་གཞུང་དེ་ཏོག་ཙམ་ཅིག་བདག་པོ་སྤྲད་དེ་ཁྱོད་ཚོ་དོ་སྣང་ཏོག་ཙམ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། དེ་ནང་ལྷག་པར་དུ་ང་ཚོ་བོད་སྐད་དེ་ག་རེ་ཟེར་བ་ཡིན་ན་ཅིག་དཔེ་མ་སྲིད་ཀྱི་ཚིག་མང་པོ་ཅིག་ཡོད་རེད། བེད་སྤྱོད་བཏང་ཡ་ཚིག་མང་པོ་ཅིག་ལུང་པ་ཁ་ཤས་ནང་ལ་སྐད་རིགས་ཁ་ཤས་ལ་ཚིག་གི་འདང་གི་ཡོད་མ་རེད། དེ་ནི་དབྱིན་ཇི་བེད་སྤྱོད་མ་བཏང་རང་བཏང་ཆགས་ཀྱི་ཡོད་རེད་བ། ང་ཚོ་བོད་སྐད་དེ་ཕལ་ཆེར་ཆ་ཚང་འདང་ཐུབ་ཀྱི་ཡོད་རེད། བོད་སྐད་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་ཅིག་དེ་འདྲ་ཡིན་དུས་ཁྱོད་ཚོ་ཏོག་ཙམ་ཅིག་བོད་སྐད་དོ་སྣང་བྱས་ཏེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཚང་མས་ཏོག་ཙམ་ཅིག་བོད་སྐད་དོ་སྣང་དེ་སློབ་གྲྭ་ཚོའི་ནང་དཔེ་བཀའ་དྲིན་ཆེན་པོ་རེད། ཨ་ནི་བོད་པའི་སྐད་དེ་ཤེས་ན་ག་རེ་ཕན་ཐོགས་ཀྱི་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་སྐད་དེ་ཡག་པོ་ཅིག་ཤེས་ཐུབ་ན། བོད་པའི་གི་སྐད་དང་ཡི་གེ་ཐོག་ནས་ཀློག་ཡག་གི་མེ་ཊི་རི་ཡལ་དཔེ་མང་པོ་ཅིག་ཡོད་རེད། ཕལ་ཆེར་དེབ་ཁྲི་ཁྲི་ཕྲག་མང་པོ་ཡོད་རེད། ཁྲི་ཕྲག་མང་པོ། འཛམ་བུ་གླིང་ནང་ལ་ང་རང་ཚོ་ལི་ཊི་རེ་སི་ཟེར་ཡ་འདུག་བ། ལི་ཊི་རེ་སི་དེ་ཕལ་ཆེར་ཁོ་ཚོས་གསུངས་ན་མང་ཤོས་དེ་ཧྥ་རན་སི་རེད་ཟེར་གི་འདུག་ཧྥ་རན་སི་དཔེ་མང་པོ་ཡོད་རེད་ཟེར་གི་འདུག་ཡིན་ན་ཡང་དེའི་རྗེས་ལ་ཕལ་ཆེར་ཨང་གསུམ་པ་བཞི་པ་ཕལ་ཆེར་བོད་པའི་གི་ཡི་གེ་བསྡད་ཀྱི་ཡོད་རེད། མེ་ཊི་རི་ཡལ་དཔེ་མང་པོ་ཡོད་རེད། ད་དེ་སྐད་དེ་ཤེས་ནས་ཀློག་ཡ་མེ་ཊི་རི་ཡལ་མེད་མཁན་དེ་འདྲ་ཡང་མང་པོ་ཡོད་རེད། དཔེར་ན་ཨ་རིའི་ཀློག་པ་ཟེར་འདུག་ཨ་རིའི་ཀློག་པ་དེ་ཅིག་འདུག་ཁོ་རང་ཚོ་ལ་སྐད་ཅིག་ཡོད་རེད་མ་གཏོགས་ཡི་གེ་རྩ་ནས་མི་འདུག་ཨ་ནི་ཡི་གེ་དེང་སང་ང་དཔེ་གསར་པ་བཟོ་གི་ཡོད་རེད། ད་ཁོ་ཚོ་ཡི་སྐད་བརླག་ས་རེད་བསམ། གསར་པ་ཁ་སང་ཁ་ཉིན་ང་མོན་ཊ་ན་དེ་ག་ཕྱིན་པ་ཡིན་པ། ཁོ་རང་ཚོ་ཡི་གེ་ཡོད་མ་རེད་ཟེར། ཡི་གེ་གསར་པ་བཟོ་གི་ཡོད་རེད་ཟེར། ཁོ་ཚོ་དེ་ག་ཚོད་ཅིག་སེམས་ཤུགས་ཅན་དེ་ཡི་གེ་བཟོ་གི་ཡོད་རེད། ཨ་ནི་ཡི་གེ་མང་པོ་དོ་སྣང་བྱེད་ཀྱི་ཡོད་རེད། ད་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་ཡིད་བཞིན་ནོར་བུ་བཀའ་དྲིན་རེད། ཨ་ནི་དེ་ནང་ནས་ཅིག་སེམས་ལ་ཕན་ཡག་དང་། ཨ་ནི་དངོས་གནས་དྲང་གནས་ཅིག་སེམས་ལ་ཞི་བདེ་ཡོང་ཡག་དང་། དེ་འདྲའི་གི་ཐོག་ལ་ཨ་ནི་ང་ཚོ་བོད་པའི་ནང་ཆོས་དེ་ན་དཔེ་མ་སྲིད་ཀྱི་ཅིག་ག་རེ་ཞུ་དགོས་ད། ཕྱུག་པོ་རེད། དཔེ་ཕྱུག་པོ་རིཆ། ཨ་ནི་ཁྱེད་རང་ཚོས་ཀྱི་ད་སྐབས་དེར་བདག་པོ་སྤྲད་མ་ཐུབ་ན་ཨ་ནི་རྒན་པ་དེ་གས་ཕེབས་ཚར་དུས་ཨ་ནི་བརླག་འགྲོ་གི་རེད་བ། དེ་ཡིན་དུས་ད་ཁྱེད་རང་ཚོ་དེ་འགན་དེ་སྐུ་མདུན་གྱི་ཡིད་བཞིན་ལ་རྟག་པར་བཀའ་གནང་གི་འདུག་བ། ད་ང་རང་ཚོ་བདག་པོ་སྤྲད་དགོས་ཀྱི་རེད། དེ་ཡིན་དུས་ཁྱེད་རང་ཚོ་དེ་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། སྐད་རིགས་གཞན་པ་བཤད་ན་ཡག་པོ་རེད། དབྱིན་ཇི་ལ་ཕ་རན་སི་སྐད་དུ་བཤད་ན་ཡག་པོ་རེད། ཡིན་ན་རང་སོ་སོའི་སྐད་འདི་བདག་པོ་སྤྲད་དགོས་ཡ་དེ་རྒྱུ་མཚན་ཅིག་ཡོད། བོད་པའི་སྐད་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བདག་པོ་སྤྲད་ཟེར་ལབ་ཤེས་ཀྱི་མ་རེད། དེང་སང་འཛམ་བུ་གླིང་ནང་ལ་ཕལ་ཆེར་སྐད་རིགས་6000་ག་ཚོད་ར་གཅིག་ནང་ནས་ཉི་མ་རེ་རེ་ལ་སྐད་རིགས་གཉིས་གསུམ་བརླག་འགྲོ་གི་ཡོད། འཛམ་བུ་གླིང་ནང་disappear, complete disappear. ཁོ་ཚོས་འདི་value དེ་ཧ་གོ་དོ་སྣང་བྱེད་དགོས། དཔེར་ན་ཕྱི་རྒྱལ་གྱི་ཅིག་movie star འདྲ་བོ་དང་འཛམ་བུ་གླིང་སྐད་གྲགས་ཆེ་ལ་ཆེ་ཚེ་ཕལ་ཆེར་ཅིག་ནང་ཆོས་ལ་དོ་སྣང་མ་བྱེད་མཁན་ཞེ་དྲག་མེད་པ་ཆགས་ཡོད། ཨ་ནི་དེ་འདྲ་ཡིན་དུས་འདི་ང་རང་ཚོའི་ཅ་ལག་རེད་བ། ང་རང་ཚོའི་ཅ་ལག་མི་ལ་ཤོར། ཨ་ནི་ང་རང་ཚོ་བརླག་ན་ཨ་ནི་ཕངས་པོ་ཞེ་དྲག་རེད་བ། དེ་ཡིན་དུས་ལྷག་པར་དུ་ན་གཞོན་ཚོ་གིས་འདི་དོ་སྣང་བྱེད། ཨ་ནི་འདི་དོ་སྣང་བྱེད་སྟངས་ག་འདྲ་བྱེད་དགོས་ཟེར་ན། དང་པོ་ཆོས་འདི་སློབ་སྦྱོང་བྱེད། བོད་ཡིག་སློབ་སྦྱོང་བྱེད། བོད་སྐད་ཤེས་པ་བྱེད། ཨ་ནི་འདི་གི་ཐོག་ནས་ཏོག་ཙམ་ཅིག་ང་ཚོ་ཆོས་ཀྱི་ཐོག་སློབ་སྦྱོང་བྱེད་ན་ང་རང་ཚོ་རྐྱང་པ་མ་ཡིན་པའི་ཨ་ནི་གཞན་པ་ལ་ཕན་ཐོགས། རང་སོ་སོ་ཡིན་ན་ཡང་ཅིག་མ་འོངས་པ་ན་མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། ད་ང་ཚོ་འཛམ་བུ་གླིང་འདི་དཔེ་change ཆགས་ཀྱི་ཡོད་རེད། འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ག་འདྲས་རེད་ཡོང་ད་ལྟ་ང་ཚོ་ལབ་ཐུབ་ཡ་ཡོད་མ་རེད། ཁྱོད་ཚོ་ང་ཚོ་འདི་ང་ཚོ་ཆུང་ཆུང་སྒང་འདི་ཚོ་ཡོད་མ་རེད། ཅ་ལག་འདི་ཚོ་རྩ་ནས་ཁོ་རང་མཐོང་ཡོད་མ་རེད། imagine ཁོ་རང་བྱས་ཡོད་མ་རེད། འདི་ཅ་ལག་འདི་ཚོ་ཡོང་གི་རེད་བསམ། ད་ཅ་ལག་གསར་པ་མང་པོ་སླེབས་ཀྱི་འདུག་ཨ་ནི་འགྱུར་བ་མང་པོ་འགྲོ་གི་འདུག་ཨ་ནི་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། Thank you very much.